བོད་ཕྱི་ནང་གཉིས་སུ་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་རྣམས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ང་2021ལོའི་སྲིད་སྐྱོང་འོས་མི་སྐལ་བཟང་རྡོ་རྗེ་སྐལ་རྡོར་ཨོ་དཀར་ཚང་ཡིན། སུད་སིར་བཅའ་བཞུགས་གནང་མཁན་ཨོ་དཀར་ཚང་སྐལ་རྡོར་ལགས་སྤྱི་ལོ་2021ལོའི་སྲིད་སྐྱོང་གི་འོས་གཞིར་བཞེངས་རྒྱུའི་གསལ་བསྒྲགས་སྤྱི་ཟླ་9པའི་ཚེས་2ཉིན་དྲ་ལམ་བརྒྱུད་གནང་པ་དང་ཆབས་ཅིག་གལ་སྲིད་ཁོང་མི་མང་གིས་སྲིད་སྐྱོང་ལ་འོས་འདེམས་གནང་ན་ལས་དོན་ཆེན་པོ་ལྔའི་ཐོག་ཤུགས་སྣོན་སྐྱོན་གྱི་ཡིན་ཅེས་དྲ་ལམ་བརྒྱུད་སྒྲོག་འགྲེལ་འདི་འདྲ་ཞིག་གནང་འདུག། གལ་སྲིད་ད་རེས་ང་ལ་སྲིད་སྐྱོང་བདམས་པ་ཡིན་ན། ངས་གནད་དོན་ཆེ་ཡ་ལྔའི་སྒང་ལ་ཤུགས་རྒྱག་གི་ཡིན། དང་པོ། བོད་ཀྱི་རང་དབང་འཐབ་རྩོད་ཀྱི་སྟོབས་ཤུགས་ཆེ་རུ་བཏང་ཡ། གཉིས་པ། བོད་མིའི་སྒྲིག་འཛུགས་དེང་རབས་ལ་བསྒྱུར་ཡ། ད་དེང་རབས་བསྒྱུར་ཡ་ཟེར་ན་ཨིན་ཇི་ནང་ལ་མོ་ཌར་ནའི་ཛི་ཟེར་གྱི་འདུག་བ། དེ་བྱས། གསུམ་པ། ཤེས་ཡོན་ཡར་རྒྱས་བཏང་ཡ། དཔེ་གལ་ཆེན་པོ་རེད་ཤག། བཞི་པ། བོད་ཀྱི་སྐད་ཡིག་རིག་གཞུང་འཛིན་སྐྱོང་དང་དར་སྤེལ་བཏང་ཡ། ཨ་ནི་མཐའ་མ་ལྔ་པ་དེ། ང་ཚོའི་གི་ད་དཔལ་འབྱོར་དང་གཞིས་ཆགས་ཡར་རྒྱས་དང་སྲ་བརྟན་བཏང་ཡ། འདི་ཚོ་ལྔ་ཡིན། དམིགས་ཡུལ་ཆེན་པོ་ལྔའི་རྨང་གཞིའི་འོག་འབོད་སྒྲ་གསུམ་རྒྱུན་འཁྱོངས་གནང་གི་ཡིན་ཅེས། ངེད་ཀྱི་ད་རེས་འོས་བསྡུ་ལས་རིམ་གྱི་གཙོ་བོ་འབོད་སྒྲ་གསུམ་ཡོད། འབོད་སྒྲ་ཨ་མ་གསུམ་ཡོད། རྒྱལ་ཁབ་གཅིག། མི་རིགས་གཅིག། འཐབ་རྩོད་གཅིག་ཟེར་དེ་རེད། ད་དེ་ཚོ་གསུམ་གཅིག་འབྱོར་བ། འདི་མཉམ་དུ་དབུ་ཁྲིད་གཅིག་གི་འོག་ལ། ད་དབུ་ཁྲིད་གཅིག་ཟེར་ཡ་དེ་ང་ཚོ་གོང་ས་མཆོག་ལ་ད་ཡ་ཞུ་དགོས་རེད་བ། དབུ་ཁྲིད་གཅིག། འདི་ནང་བཞིན་གཞུང་གཅིག་གི་འོག་ལ། གཞུང་གཅིག་འདི་ང་ཚོ་རྡ་རམ་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཆགས་ཡོད་རེད། འོ་ད་འདི་ལྔ་འདི་ལྔ་དང་པོ་འདི་ཆགས་ཀྱི་འདུག། དཔེ་གལ་ཆེན་པོ་རེད་ཤག། ད་འདི་གི་རྒྱབ་ལྗོངས་གནས་སྟངས་འདི་ག་རེ་ཟེར་དགོས་རེད་ཟེར་ན། གཅིག་སྒྲིལ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག། ང་ཚོ་གཅིག་སྒྲིལ་དགོས་འདུག། གཅིག་སྒྲིལ་ཡོད་པ་ཡིན་ན་ང་ཚོ་དངོས་གནས་བདེན་མཐའ་གསལ་ཐུབ་ཀྱི་རེད། ང་ཚོའི་གི་དམིགས་ཡུལ་འགྲུབ་ཀྱི་རེད། ཨ་ནི་ང་ཚོ་དངོས་གནས་ཡག་པོ་ཆགས་ཀྱི་རེད། གོང་བུ་གཅིག་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་པ་ངེས་པ་རྙེད་པའི་སྒོ་ནས་མཐུན་སྒྲིལ་ལ་ཤུགས་སྣོན་སྐྱོན་རྒྱུ་དེ་ནི་རང་གཞན་ཚང་མས་གཡོལ་ཐབས་མེད་པའི་ལས་འགན་ཞིག་ཡིན་པ་ངེས་ཤེས་རྙེད་པ་དགོས་ཅེས་དང་། དེ་བཞིན་སྤྱི་ལོ་2021གི་སྲིད་སྐྱོང་གི་འོས་གཞི་སྐལ་རྡོར་ལགས་སུ་འཆར་གཞི་ཆེན་པོ་ལྔ་དང་ཆུང་བ་25ཡོད་འདུག། ཁོང་ཨོ་དཀར་ཚང་སྐལ་རྡོར་ལགས་སུ་ཐད་ཀར་བཀའ་འདྲི་ཞུ་རྒྱུའི་འབད་བརྩོན་ཞུ་སྐབས། སྤྱི་ཟླ་9པའི་ཚེས་19བར་བཅར་འདྲི་དང་ལེན་གནང་གི་མིན་ཞེས་ཞལ་པར་བརྒྱུད་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས།